ཨ་རིའི་ཕྱི་སྲིད་ལྷན་ཁང་ནས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་མཁན་རྒྱ་ནག་གི་དཔོན་རིགས་དང་ནང་མི་ཚོ་ལ་ཨ་མི་རི་ཀའི་ནང་ཡོང་རྒྱུའི་ཐོངས་མཆན་སྤྲོད་རྒྱུ་སྔར་བས་དམ་དྲག་ཆེ་རུ་གཏོང་རྒྱུའི་གསལ་བསྒྲགས་ཤིག་གནང་ཡོད་པ་རེད། དེ་ཡང་སྲིད་འཛིན་ཌོ་ནལ་ཁྲམ་གྱི་གཞུང་འཛིན་ལས་དུས་ཟླ་བ་གཅིག་ཙམ་ལས་མེད་པའི་སྐབས་འདིར། བསྐྱར་དུ་རྒྱ་ནག་གི་གཞུང་འཛིན་པར་ཉེས་ཆད་འགེལ་རྒྱུའི་གསལ་བསྒྲགས་ཤིག་གནང་པ་དེའི་ནང་ཕྱི་སྲིད་དྲུང་ཆེ་མཱིག་ཕོམ་པེ་མཆོག་གིས། གཏམ་བརྗོད་རང་དབང་དང་ཆོས་དད་རང་དབང་། འདུ་འཛོམས་རང་དབང་སོགས་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་དང་། གྲངས་ཉུང་མི་རིགས་ལ་དྲག་གནོན་དང་གཞུང་དང་ལྟ་བ་ཐ་དད་པར་དམ་དྲག་སོགས་ཀྱི་སྲིད་བྱུས་ལག་ལེན་དང་འབྲེལ་བ་ཡོད་པའི་རྒྱ་ནག་གཞུང་གི་དཔོན་རིགས་ཚོ་ཨ་མི་རི་ཀའི་ནང་དུ་ཡོང་རྒྱུར་དགའ་བསུ་མེད་པས་ཐོངས་མཆན་སྤྲོད་རྒྱུ་སྔར་བས་དམ་དྲག་ཆེ་རུ་གཏོང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་འཕྲལ་དུ་ཨ་རིའི་གཞུང་གི་ཐག་གཅོད་དེ་ལ་སྐྱོན་བརྗོད་ཀྱིས་གཟའ་མིག་དམར་ཉིན་མོའི་གསར་འགོད་ལྷན་ཚོགས་ཐོག་ལ་མགྲིན་ཚབ་པ་ཝང་ཝེ་པིན་གྱིས། 有关行径 དེ་ནི་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་དང་ཡུལ་གྲུ་གཉིས་བར་རྒྱུན་ལྡན་གྱི་མི་ཕན་ཚུན་འགྲོ་སྐྱོད་བྱེད་རེས་ལ་གནོད་འཚེ་བཟོ་གཞི་ཞིག་ཡིན་པས་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་བརྗོད་ཡོད་པ་རེད། ཨ་རིའི་ཕྱི་སྲིད་ལྷན་ཁང་གི་གསལ་བསྒྲགས་དེའི་ནང་དུ་གྲངས་ཉུང་མི་རིགས་ཐོག་ལ་དྲག་གནོན་བྱེད་མཁན་གསུངས་ཡོད་པ་དེ་ནི་བོད་པ་དང་ཡུ་གུར་བ་དང་ཧོང་ཀོང་གི་ཡུལ་མི་སོགས་ཀྱི་ཐོག་དྲག་གནོན་བྱེད་མཁན་གྱི་རྒྱ་ནག་གཞུང་གི་དཔོན་རིགས་ཚོར་གསུང་གི་ཡོད་པ་དང་། ཁོ་ཚོའི་ནང་མི་དང་བཅས་པ་ཨ་མི་རི་ཀའི་ནང་ཡོང་རྒྱུའི་ཐོངས་མཆན་ལ་དམ་དྲག་ཆེ་རུ་དང་། ཨ་རིའི་ནང་དུ་མ་རྩ་འཛུགས་འཇོག་དང་ཚོང་ལས་གཉེར་རྒྱུ། ས་ཁང་ཉོ་ཚོང་སོགས་བཀག་སྡོམ་གནང་རྒྱུ་ཡིན་པ་རེད། ཨ་རིའི་ཕྱི་སྲིད་ལྷན་ཁང་གི་གསལ་བསྒྲགས་དེའི་ནང་དུ་ད་དུང་། ཨ་རིའི་གཞུང་ནས་འགྲོ་བ་མིའི་ཐོབ་ཐང་དང་རང་དབང་ཆེད་དུ་འཐབ་རྩོད་གནང་མཁན་བཙོན་འོག་ཏུ་ཡོད་པའི་ཡུ་གུར་བ་ཨེ་ཧམ་ཐུ་ཏིན་དང་། བོད་པ་བཀྲ་ཤིས་དབང་ཕྱུག་ལགས་དང་། ཧོང་ཀོང་གི་རང་དབང་ཆེད་དུ་འཐབ་རྩོད་པ་ལི་ཀྲི་དབྱིན་སོགས་ལ་རྒྱབ་སྐྱོར་ཡོད་པ་དང་། ཁོང་ཚོ་འཕྲལ་དུ་གློད་གྲོལ་དགོས་ཅེས་བཀོད་ཡོད་པས། རྒྱ་ནག་གཞུང་གི་མགྲིན་ཚབ་པས་བོད་དང་ཤིན་ཅང་དང་ཧོང་ཀོང་སོགས་ཀྱི་གནད་དོན་ནི་རྒྱ་ནག་གི་ནང་སྲིད་ཀྱི་གནད་དོན་ཞིག་ཡིན་པས་ཕྱི་ཕྱོགས་ནས་ཐེ་བྱུས་བྱེད་རྒྱུའི་ཐོབ་ཐང་མེད་ཅེས་བརྗོད་ཡོད་པ་རེད། ཡང་ཨ་རིའི་གྲོས་ཚོགས་ལྷན་ཁང་ནས་༸གོང་ས་མཆོག་གི་སྐུའི་ཡང་སྲིད་ཀྱི་སྐོར་རྒྱ་ནག་ནས་ཐེ་བྱུས་མི་ཆོག་སོགས་ནང་དོན་འཁོད་པའི་བོད་དོན་ལ་རྒྱབ་སྐྱོར་གྱི་སྲིད་བྱུས་གྲོས་ཆོད་བཞག་པ་དེ་ལ་ཡང་རྒྱ་ནག་གཞུང་གི་མགྲིན་ཚབ་པས་སྐྱོན་བརྗོད་དང་། སྲིད་འཛིན་ཀྲམ་ནས་གྲོས་ཆོད་དེ་ལ་མཚན་རྟགས་བཀོད་དེ་ཁྲིམས་ཐོག་ལ་གཏན་འབེབས་མི་ཆོག་ཟེར་བ་སོགས་བརྗོད་ཡོད། 我们敦促美方停止借有关问题插手中国 ཨ་རིའི་གཞུང་ནས་གནད་དོན་དེའི་ཐོག་ནས་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་དང་། རྒྱ་ནག་གི་ཁེ་ཕན་ལ་གནོད་གཞིའི་གྲོས་ཆོད་དེ་ཁྲིམས་ཐོག་གི་ནང་བཀོད་རྒྱུ་མཚམས་འཇོག་མ་བྱས་ཚེ། ཡུལ་གྲུ་གཉིས་ཀྱི་འབྲེལ་ལམ་ལ་སྔར་ལས་གནོད་འཚེ་ཆེ་བ་ཡོང་རྒྱུ་རེད་ཅེས་བརྗོད་བཞག་ཡིན་ན་ཡང་བོད་དོན་ཐད་ཀྱི་གྲོས་ཆོད་དེར་གྲོས་ཚོགས་ཀྱི་ནང་དུ་གྲོས་འཆར་མང་པོའི་ནང་ནས་འདེམས་སྒྲུག་གི་རྒྱབ་སྐྱོར་ཤུགས་ཆེ་ཐོབ་ཟིན་ཡོད་པས། སྲིད་འཛིན་ཌོ་ནལ་ཁྲམ་ནས་མཚན་རྟགས་བཀོད་པའི་རྗེས་སུ་དངོས་སུ་ཁྲིམས་ཐོག་ལ་འཁོད་རྒྱུ་ཡིན་པ་རེད།